ཧ་ལོ། བཀྲ་ཤིས་བདེ་ལེགས། ད་ངས་བོད་རིགས་སྤུན་ཟླ་སྤྱི་དང་ལྷག་པར་དུ་ལོ་གཞོན་གཞོན་དེ་ཚོ་ལ་འབོད་སྐུལ་ཅིག་གཏོང་གི་ཡོད། ང་ཚོ་དུས་དང་རྣམ་པ་ཀུན་ཏུ་ཨ་ནི་མི་རིགས་དེ་ཡར་རྒྱས་འགྲོ་དགོས་ན། གུས་ཞབས་ལྡན་པ། མཐུན་སྒྲིལ་བྱེད་ཤེས་མཁན། སྤྱོད་པ་ཡག་པོ་ཅིག་དགོས་ཀྱི་ཡོད་རེད་མ་གཏོགས་མི་རིགས་ཡར་རྒྱས་འགྲོ་ཡ་ཡོད་མ་རེད་ཟེར་ཡ་དེ་ཡིན། མི་སྤྱོད་པ་ངན་པ་དེ་ཚོ་ལ། སློབ་གསོ་ཡང་དག་པ་གི་ཁོ་ལས་སླ་པོ་གི་བཟོ་བཅོས་གཏོང་ཐུབ་ཀྱི་མ་རེད། དེ་ལ་ག་རེ་དགོས་ཀྱི་ཡོད་ཟེར་ན། ཁོ་དྲག་པོ་ལ་དྲག་པོ། ངན་པ་ལ་ངན་པ་གི་ཨ་ནི་ཐབས་ཤེས་ངོས་ཐད་ནས་ཡོང་གི་ཡོད་མ་རེད། རྒྱ་གི་ཟེར་ན་以毒攻毒ཟེར་གི་འདུག་བ། ང་ཚོ་བོད་གོ་དེ་ཟེར་གི་རེད། དུག་ནད་དུག་བཅོས་ཟེར་ཡ་དེ་ཅིག་བཅོས་གི་ཡོད་རེད། ཁོ་སྤྱོད་པ་སྡུག་པ་བྱས་ན་ཨ་ནི་ང་རང་ཚོ་སྤྱི་ཚོགས་ཀྱི་ཁོ་ལ་ཨ་ནི་གནོན་ཤུགས་ཅིག་སྤྲད་ལ་ཁོ་གི་སྤྱོད་པ་དེ་བཟོ་བཅོས་རྒྱག་ན་མ་གཏོགས་ལ་བཅོས་ཐུབ་གི་མ་རེད་ཟེར་ཡ་དེ་ཡིན། དེ་ལ་ངས་དང་པོ་ང་ཚོ་སྒྲུང་ཞིག་བཤད་ཡོང་། དེ་ཉེ་ཆར་ཁྱེད་ཚོ་ཧ་གོ་བ་རེད། ང་འཛམ་གླིང་ལ་སྐད་གྲགས་ཅན་གྱི་ཧི་མ་ལ་ཡ་རི་མགོ་ལ། སྐད་གྲགས་ཅན་གྱི་མི་ཚེ་སྒོ་ཆང་ཟེར་ཡ་དེ་གི་བེམ་པོ་དེ་ད་ཤོག་སྦག་གིས་འཕེན་ལ་འཛམ་གླིང་སྐད་གྲགས་ག་ཚད་ལ་རེད། མདོ་དབུས་མཐོ་སྒང་གི་ས་ཆ་ལ་འབག་བཙོག་བྱས། ཨ་ནི་སེམས་ཅན་ལ་གནོད་པ་མང་པོ་བྱས་སོང་ཟེར་དུས་ད་མི་ཚང་མ་མི་དགའ་ག་ཆགས་ཚར། ཁོ་དེ་སྦྱིན་བདག་འདྲ་བོ་དེ་ག་རེ་ཟེར་ན། ཨ་ནི་སི་ཙུའུ་ཉའོ་ཟེར་ཡ་གི་ད་གཏའ་མ་ཅིག་རེད་འདུག་བ། རི་མགོ་ལ་འཇའ་ཟེར་གི་ལུས་རྩལ་གི་གོས་དེ་དཔེ་སྐད་གྲགས་ཅན་རེད་གོ། དེ་སྔོན་མ་མ་གཞི་ལ་ཀྲུང་གོ་གི་安踏集团ཟེར་དེ་གི་ཕྱི་རྒྱལ་དུ་ཉོ་དགོས་པ་ཅན་ཅིག་གི་ཚོང་ཁང་སྐད་གྲགས་ཅན་གྱི། ཨ་ནི་དེ་གི་ཅ་ལག་འགྲོ་ཡ་འདྲ་པོ་དེ་ཚོ། ཨ་ནི་ན་ནིང་གོ་དུ་ད་འཛམ་གླིང་ཡིན་ས་རེད་གོ། དེ་ཚོ་ནང་ལ་ཨང་10པ་11སླེབས་ཡོང་གི་ཡིན་ས་རེད། ད་ད་ལོ་ཨང་20ནང་ལ་སླེབས་མི་འདུག་ཟེར། ཁ་རྩང་དེ་དོན་རྐྱེན་དེ་གི། སྤྱོད་པ་སྡུག་པོ་རེད་ཚར་དུས་མི་ཚོ་གི་ཁོ་ལ་དེ་ལས་སྦྱོང་སྦྱོང་བྱེད་ཡོང་གི་ཡོད་རེད། ཕྱི་རྒྱལ་ཡིན་མཁན་ནང་རྒྱལ་ཡིན་མཁན་ཚང་མ་གི་ཨོ་ཁྱེད་སྤྱོད་པ་སྡུག་པོ་ང་ཚོ་གོས་ཉོ་ལ་མེད་ཟེར། ཉོ་ཚར་གྱི་ནང་ཕར་ཐོས། ད་མི་ཉོ། དེ་བྱས་ཡོང་དུས་བདག་གིས་རེད་ཨེ་ཐེ་གོ། དེའི་བར་ལ་དེ་རིང་དེ་དག་དྲ་བ་དེ་ལ་ཅིག་བལྟས་དང་། ཁོ་ཚོ་གི་སྐུ་ཕེབས་དང་ཤང་ཀང་ལ་ཡོད་ལ་རེད། ཟླ་བ་གཅིག་གི་ནང་ལ་མི་ཚོ་གི་ཅ་ལག་མ་ཉོས། ཨ་ནི་ཉོ་ཚར་ཟིག་ཕར་ཐོས་ལ་ཤང་ཀང་གི་སྐུ་ཕེབས་ལ་ཤང་ཀང་སྒོར་མོ་དུང་ཕྱུར་96མ་ཁ་ཤི་ཚར་ཟིག་ད་ཀྲུང་གོ་རིན་མིན་པི་ཅི་ལ་དུང་ཕྱུར་100ཙམ་ཅིག་མ་ཁ་ཤི་ཚར་ཟིག་ད་དུང་ཕྱུར་100མ་ཁ་ཤི་ཅིག་དེ་ག་རེ་ཟེར། ཁོ་ཚོ་སྤྱོད་པ་ངན་པ་ཅིག་གི་ད་ཚོང་ཁེ་དུ་ཕར་ཞོག་གོ། སྤྱོད་པ་ངན་པ་ཅིག་གི་དེ་འདྲ་པ་ཅིག་མེད་པ་བཟོ་ཚར་ལ་རེད། ད་སྤྱི་ཚོགས་ཀྱི་སྟེང་ལ་དེ་འདྲ་ཅིག་བཟོ་འདུག་ཁོ་ཚོ་ལ་སློབ་གསོ་ཅིག་ཐེབས་ཚར་ལ་རེད། འོ་དེ་ལ་དུག་ནད་དུག་བཅོས། རྒྱ་གི་以毒攻毒ཟེར་དེ་རེད། རྒྱ་བོད་གཉིས་ཀ་ལ་བཏང་བའི་དེ་ཡོད་ལ་རེད། བྱས་ཙང་ཨ་ནི་ད་དེ་འདྲ་པོ་གི་སྤྱོད་པ་དེ་མི་ཡོང་བའི་ཆེད་དུ་སྤྱི་ཚོགས་ཀྱི་ཨ་ནི་ང་སྤྱི་ཚོགས་ཤིག་གི་དེ་ལ་ཡག་ལས་སྤྲད་ཡོང་གི་གནོན་ཤུགས་སྤྲད་ཡོང་གི་ཡོད་རེད། བྱས་ཙང་ང་ཚོ་ངས་འདི་ཟེར་གི་པའི་རྒྱུ་མཚན་ཅི་རེད་ཟེར་ན། ང་ཚོ་བོད་ཀྱི་ཚོང་དེ་ཡག་པོ་རྒྱག་ཤེས་ཀྱི་མི་འདུག་མི་ལ་སྤུས་ཀ་མི་འདུག་ངས་དེ་ཉི་མ་སྔན་མ་ལབ་ཡོད། ང་ཚོ་བོད་ཀྱི་ག་རེ་ཟེར་དུས་ཚོང་པ་དེ་མགོ་སྐོར་གཏོང་གི་རེད། ཚོང་པ་དེ་སྤྱོད་པ་སྡུག་པོ་འདྲ་ཅིག་དེ་བླ་མ་དེ་ཚོ་གི་སྔན་མ་ནས་ཁོ་རང་ཚོའི་ལས་ཀ་མ་གཏོགས་རིན་ཐང་མེད་པ་ཟེར་དགོས་པ་དེ་གི་རེད། ཚོང་པ་དེ་ཡིན་གཅིག་མིན་གཉིས་མགོ་སྐོར་མཁན་མ་རེད། འཛམ་བུ་གླིང་གི་ཚོང་ཟེར་གྱི་དེ་ལས་ཀ་ཡག་ཤོས། སྤྱི་ཚོགས་ཡར་རྒྱས་གཏོང་མཁན། འཚོ་བ་ཡར་རྒྱས་གཏོང་མཁན། དེ་ག་ནང་བཞིན་གྱི་ཚོང་ཡར་རྒྱས་འགྲོ་ས་གི་ལམ་ཁ་དེ་ག་རེ་ཟེར་ན་ཅིག་ཡིད་ཆེས་དགོས་ཀྱི་ཡོད་རེད། ཨ་ནི་གུས་ཞབས་དགོས་ཀྱི་ཡོད་རེད། མཐུན་སྒྲིལ་དགོས་ཀྱི་ཡོད་རེད། ཨ་ནི་གྲོགས་པོ་དང་གྲོགས་པོ་བར་ལ་བྱས་ན་ཨ་ནི་ཚོང་དེ་ཚོ་ཡར་རྒྱས་འགྲོ་གི་རེད་མ་གཏོགས་རྒྱལ་ཁབ་དང་རྒྱལ་ཁབ་བར་ལ་ཡང་གྲོགས་པོ་མེད་ན་ཨ་ནི་ཚོང་ཡར་རྒྱས་འགྲོ་གི་མི་འདུག་བ། གྲོགས་པོ་གཅིག་ཤོར་ན་ཚོང་གཅིག་ཤོར་ཚར་རེད། གྲོགས་པོ་གཉིས་ཤོར་ན་ཚོང་གཉིས་ཤོར་ཚར་བ་རེད། དེ་ཆེན་པོ་རྒྱལ་ཁབ་ཀྱི་དོན་དག་རེད། ད་མི་དང་མི་གི་བར་ལ་དེ་རེད། ཨ་ནི་ང་ཚོ་བོད་དེ་དངོས་གནས་ཁ་སང་གི་ངས་དེ་ཟེར་གི་ཁ་སང་དེ་བར་ལ་དེ་འདུག་བ། ཀུན་མཁྱེན་སྤྲུལ་སྐུ་ཇོ་ཁང་སྒོ་ལ་ཤོར་དང་ཁ་གསལ་ཡིན་ཙང་གི་ཁོས་ནས་དུ་ཡིན་ན་ཅིག་ཉོ་གི་མི་འདུག་ཟེར་ཡ་དེ། ད་ལྟ་ཟེར་ཡོང་དུས་མི་དེ་ཚོང་རྒྱག་མཁན་ཡིན་རེད་ཟེར། རྡོ་ཤུགས་ཆེན་ཡིན་ན་ཅི་ཡིན་ན་དེ། འོ་ད་མི་དེ་གི་བཟོ་སྟངས་དེ་བཟོ་རྒྱུ་ཡོད་མ་རེད། གཅིག་གཉིས་ཀྱི་ཁོ་ལ་སློབ་གསོ་སྤྲད་ན་ཉན་ལ་མ་རེད། མ་ཉན་ན་ང་ཚོ་ཐག་གི་ན་ཁོ་ས་ལ་ཅ་ལག་ཉོ་ཡ་ཡོད་མ་རེད། ཅ་ལག་མ་ཉོ་ལ་དགོ་དགོས་པ་ཡིན་ན་ཨ་ནི་ཁོ་རང་ལ་སློབ་གསོ་ཞིག་ཐེབས་དགོས་རེད་མ་གཏོགས། དེ་འདྲ་པོ་ལ་ཅིག་ཅ་ལག་འདྲ་པོ་ཅིག་ཉོ་ཅིག་ཟེར་ན་དེ་ནི་རྐུ་མ་རྒྱག་ལ་ཁྲམ་པ་གི་རྒྱག་ཤོག་རྐུ་མ་ལ་དཔའ་རྟགས། སྤྱང་ཀི་ལ་རྣ་རྒྱན། འོ་ཟེར་ཡ་དེ་ཆགས་འགྲོ་གི་ཡོད་རེད། བྱས་ཙང་ང་ཚོ་གི་མི་ཚང་མ་གི་དེ་འདྲ་པོ་གི་སྤྱོད་པ་ཡིན་མཁན་མི་དེ་ཚོ་ ཚོང་འབྲེལ་བཟོ་རྒྱུ་ཡོད་མ་རེད། གྲོགས་པོ་བཟོ་རྒྱུ་ཡོད་མ་རེད། ཁོ་རང་ག་ལེར་ཕན་དགོས་ན་ཨ་ནི་ག་ལེ་ག་ལེ་ཁོ་རང་རང་ཤུགས་ཀྱི་མི་དེ་ཚོ་ཡག་པོ་ཆགས་ཡོང་གི་རེད། དེ་གིས་ཁོ་ལ་ཕན་ཐོགས་ཀྱི་ཡོད་རེད། སྤྱི་ཚོགས་ལ་ཕན་ཐོགས་ཀྱི་ཡོད་རེད། འདི་འདྲ་པོ་ང་ལ་ཅི་བཤད་ཀྱི་ངས་སྦྲང་ལ་སྤྲད་ཀྱི་ཅི་ཟེར་མ་གི་འདི་མགོ་གཡུག་ལ་འདི་འདྲ་དོང་ནི་གི་སྐུ་ངོ་ཀྱི་ལས་ཡོང་གི་འདུག་བླ་མ་གྲྭ་པ་དེ་ཚོ་རེད། དངོས་གནས་ཡིན། ཆོས་ལུགས་ཀྱི་སློབ་གསོ་དེ་གི་ལྟ་ལོག་རེད། དམ་ཉམས་རེད། དེ་མ་བྱས་ན་བསད་གི་ཡིན་གཏུབ་གི་ཡིན་ཟེར། ཁོ་རང་གི་མགོ་དང་པོ་མི་བཙུགས་ཡ་དེ་ལས་ཨ་ནི་སློབ་གསོ་ལོག་པ་འདྲ་པོ་དེ་ཡོང་ས་དེ་ང་ཚོ་སྲོལ་རྒྱུན་གྱི་སློབ་གསོ་དེ་ནས་འོང་བསྡད་ཀྱི་འདུག་འཛམ་བུ་གླིང་གི་སློབ་གསོ་ལ་ཅིག་ལྟ་རོགས་གྱིས། མི་སྤྱོད་པ་ངན་པ་དེ་འདྲ་བཟོ་མཁན་ལ་རྒྱ་ཤོག་བཟོ་ཡ་ཡོད་མ་རེད། མི་ཚང་མ་གིས་ད་ལྟ་སྲིད་ཟུར་ཉོ་དུ་ཚལ་གོས་ཆང་ལ་བཟོ་སྟངས་ཀྱི་ཅ་ལག་མི་ཉོ་ཉོ་ཚར་ཟིག་ཕར་དེ་འཕེན་དགོས་པ་ཡིན་ན་ད་ཁོ་ཚོས་སློབ་གསོ་ཞིག་ཐེབས་གི་ཡོད་རེད། ཨོ། ངན་ཐག་ཅིག་ཐོན་གི་ཤང་ཀང་གི་སྐུད་པའི་སྤྱིལ་བུ་གི་ནང་ལ་སྒོར་མོ་དུང་ཕྱུར་96་བདག་ཅིག་གི་མ་ཁ་ཤས་ཚར་ལ་རེད། དེ་ལས་ད་རེས་གཞན་དག་ཕན་ཚུན་ལ་ག་འདྲ་རེད་ཧ་གོ་གི་མེད། ཁྱེད་རང་ཚོ་དྲ་ཐོག་ལ་བལྟས་ཨ། ངས་དྲ་གི་དེ་མ་གཏོགས་ཁུངས་ཡོད་པ་ལུང་ཡོད་པ་སྐད་ཆ་ཡིན་མ་གཏོགས་ལས་དེ་ག་ང་ཚོ་བོད་པ་ཚོ་བླ་མ་ནང་གི་སྐད་ཆ་བཤད་སྟངས་མིན། སྐད་ཆ་དེ་ལ་ཁུངས་ཡོད་པ་ལུང་ཡོད་པ་ཞིག་ངས་དེ་ཁུངས་ལུང་དེ་དྲ་ཐོག་ནས་དེ་འདྲ་ཞིག་སླེབས་ཤག་འོ་ངས་འདི་བཤད་ཀྱི་པའི་རྒྱུ་མཚན་ག་རེ་ཟེར་ན། ང་ཚོ་བོད་པ་ནང་ལ་མི་སྡུག་ཅག་སློབ་གསོ་མེད་མཁན། ལས་རྒྱུ་འབྲས་མི་སྲུང་མཁན། ཁྲམ་པ་ཁྲམ་འདུག་མཁན་དེ་ཚོ་ཡ་མི་ཅིག་འཕེན་དགོས་ཀྱི་རེད། ལྷག་པ་ཅན་དུ་ཚོང་རྒྱག་མཁན་དེ་འདྲ་ཡོད་མ་རེད། ཚོང་པ་ཟེར་གྱི་དེ་དཔེར་ན་ཁྱེད་རང་གི་ཅ་ལག་དེ་ཉོས་ན་ཉོས། འོ་མ་ཉོས་ན་མི་ཉོ་ལེ་རེད། ཉོ་མི་ཉོ་ཁོ་རང་ཚོ་རང་དབང་ཡོད་རེད་བ། དེ་ག་ནང་བཞིན་གྱི་གནང་རྒྱུ་ཡག་པོ་ཞིག་རྒས་རྒས་ཀྱི་འཛུམ་དུ་བྱས་ན་ངེད་རང་ཚོ་བལྟས་ལ་ཚོང་ཁང་གཅིག་གི་ནང་ལ་འགྲོ་དུས་ཚོང་གནང་རྒྱུ་ཡག་པོ་དེ་ཚོ་ས་དེ་སླེབས་ཚར་དུས་ཉོ་མ་སྐྱེས་ན་ཅི་ཞིག་མ་ཉོ་མ་ཉོ་ན་ངོ་ཚ་པོ་འདྲ་ཆགས་ཀྱི་འདུག་བ། གནང་རྒྱུ་སྡུག་པོ་ཡོད་ས་ཚོང་ཁང་གཅིག་གི་ནང་སོང་དུས་ཉོ་དགོས་ན་ཡང་ཉོ་སྙིང་མ་བྲོ་བ་ཆགས་འགྲོ་གི་འདུག་བ། འོ་དེ་ཆགས་ཡོང་གི་ཡོད་རེད། མི་ལ་ལྕགས་ལོང་ངོ་རྒྱུ་ཡོད་མ་རེད། དེ་འདྲ་ཧམ་པ་བྱེད་མཁན་འཇིགས་སྐུལ་བྱེད་མཁན་དེ་ཚོ་ལ་རྩ་བ་ཉིད་ནས་ཅ་ལག་ཉོ་རྒྱུ་ཡོད་མ་རེད་ཟེར་ཡ་དེ་ཡིན། ལྷག་པར་ཅན་དུ་ཚོང་པ་ཅིག་གི་སྐད་ཆ་དེ་འདྲ་ཟེར་ད་ག་གས་མེད་མཁན། ཨ་ནི་ཅི་ཟ་རྒྱུ་མེད་མཁན་འཐུང་རྒྱུ་མེད་མཁན། ད་ལོང་གི་ཞོགས་ཀས་ཡིན་ན་དོ་དགོང་གི་དགོང་ཇ་མི་རབས་གཉིས་ཅི་བསྡད་ན་འོ་ངས་བསད་གི་ཡིན་གཏུབ་གི་ཡིན་ཟེར་འགྲོ་ན་ག་གས་ཡོད་མ་རེད། ཁོ་དེ་ལ་ཨ་ནི་སྐྱིད་སྡུག་མེད་པ་ཟེར་གྱི་རེད། རྒྱ་ལ་སི་ཁྲུའུ་བུ་བ་ཁ་སེ་ཐང་ཟེར་ཡ་གྱི་བོད་ལ་ང་ཚོ་གཏམ་དཔེ་གཅིག་གི་ནང་ལ་སྐྱིད་སྡུག་མེད་ལས་རྒན་སྡུག་མ་གཏོགས་ཐོ་རེ་བུད་ན་ཚར་གྱི་མེད་ཟེར་མི་གཅིག་རེད། དེ་འདྲ་བ་ཆགས་ཚར་དུས་ད་བཟོ་རྒྱུ་ཡོད་མ་རེད་མ་གཏོགས་ཚོང་རྒྱག་མཁན་མི་གཅིག་གིས་མི་ལ་དེ་འདྲ་གནང་རྒྱུ་གཏན་འཁེལ་ཡོད་མ་རེད། འོ་དེ་དཔེ་རང་གིས་རང་མགོ་ལ་རྡོ་རྒྱག་བསྡད་ཀྱི་ཡོད་རེད་ཟེར་ཡ་དེ་ཡིན། ཚོང་རྒྱག་དྲན་ན་མི་ལ་གུས་ཞབས་གྱིས། མཐུན་སྒྲིལ་གྱིས། མགོ་སྐོར་མ་གཏོང་། བདེན་པ་བདེན་ཐོག་བྱས་ན་ཨ་ནི་ཚོང་ཡག་པོ་འགྲོ་གི་རེད། ཚོང་ཡར་རྒྱས་ཆེན་པོ་འགྲོ་གི་རེད། མ་འོངས་པ་ལ་སྟོབས་ཆེན་པོ་ཆགས་ཀྱི་རེད་ཟེར་ཡ་དེ་ཡིན། བཀྲ་ཤིས་བདེ་ལེགས།